ཁྱོད་འཛམ་གླིང་སྟེང་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་པའི་མི་ཆེས་མང་ནོ་གི་རྒྱལ་ཁབ་གང་ཡིན་ན་ཞུས། ཨེ་ར་ལན་མི་ཁྲི་གཅིག་ཅི་ནི་ཡ་མི་ཁྲི་གཅིག་དང་སྟོང་གཉིས། ཀྲི་ལི་མི་ཁྲི་གཅིག་དང་སྟོང་གསུམ། ཝུ་ཙི་པེ་ཁི་སི་ཐན་མི་ཁྲི་གཅིག་དང་སྟོང་ལྔ། མོ་ཤི་ཀི་མི་ཁྲི་གཅིག་དང་སྟོང་ལྔ། ཨ་མན་མི་ཁྲི་གཅིག་དང་སྟོང་དྲུག་ཏན་མེ་མི་ཁྲི་གཅིག་དང་སྟོང་བརྒྱད། ལི་པི་ཡ་མི་ཁྲི་གཅིག་དང་སྟོང་དགུ། ཨོ་ཏི་ལི་མི་ཁྲི་གཉིས། དབྱི་སི་ལི་མི་ཁྲི་གཉིས། ཕུ་ཐོ་ཡ་མི་ཁྲི་གཉིས་དང་སྟོང་གཉིས། ཅེ་ཁི་མི་ཁྲི་གཉིས་དང་སྟོང་བཞི། ཝུ་ཁི་ལན་མི་ཁྲི་གཉིས་དང་སྟོང་བཞི། ཨ་ཀིན་ཐིན་མི་ཁྲི་གཉིས་དང་སྟོང་བདུན། ཞི་པན་ཡ་མི་ཁྲི་གསུམ། ཉི་རི་ལི་ཡ་མི་ཁྲི་གསུམ་དང་སྟོང་གཉིས། པ་ཅི་སི་ཐན་མི་ཁྲི་གསུམ་དང་སྟོང་ལྔ། ཡོ་ཏན་མི་ཁྲི་གསུམ་དང་སྟོང་བདུན། ཝིན་ལན་མི་ཁྲི་བཞི། ནོར་ཝེ་མི་ཁྲི་བཞི། པི་ལི་ཧྲི་མི་ཁྲི་བཞི་དང་སྟོང་གཉིས། ཐུ་ཨར་ཆི་མི་ཁྲི་བཞི་དང་སྟོང་བཞི། པ་ལིང་མི་ཁྲི་བཞི་དང་སྟོང་བཞི། རུའེ་ཧྲི་མི་ཁྲི་ལྔ། ཧི་ལན་མི་ཁྲི་ལྔ་དང་སྟོང་གཅིག་མི་ལུ་མི་ཁྲི་ལྔ་དང་སྟོང་ལྔ། རུའེ་ཏན་མི་ཁྲི་ལྔ་དང་སྟོང་བརྒྱད། ཧ་ས་ཁི་སི་ཐན་མི་ཁྲི་དྲུག་ཁ་ཐར་མི་ཁྲི་དྲུག་དང་སྟོང་བརྒྱད། ཤིང་ཤི་ལན་མི་ཁྲི་བརྒྱད་དང་སྟོང་ལྔ། ནན་ཧྥེ་མི་ཁྲི་དགུ། ཀྲུང་གོའི་ཨོ་མན་མི་ཁྲི་10། ཧྥི་ལི་པིན་མི་ཁྲི་10། ཧྲ་ཐི་མི་ཁྲི་13། ཨི་ཏཱ་ལི་མི་ཁྲི་15། ཨུ་རུ་སུ་མི་ཁྲི་17། ཁུ་ཝེ་ཐི་མི་ཁྲི་18། ཨ་ལན་ཆུ་མི་ཁྲི་21། འཇར་མན་མི་ཁྲི་23། པ་ཤི་མི་ཁྲི་25། ཧྥ་རན་སི་མི་ཁྲི་31། ཁ་ན་ཌ་མི་ཁྲི་37། བྱང་ཁོ་རེ་ཡ་མི་ཁྲི་38། དབྱིན་ཇི་མི་ཁྲི་38། འབྲུག་ཡུལ་མི་ཁྲི་62། ཨོ་སི་ཁྲི་ལི་ཡ་མི་ཁྲི་3000། ཀྲུང་གོའི་ཞང་ཀང་མི་ཁྲི་100། མིང་ཇ་ལ་ཀོ་མི་ཁྲི་100། སོག་པོའི་རྒྱལ་ཁབ་མི་ཁྲི་170། དབྱིན་ཉི་མི་ཁྲི་180། ཤིང་ཇ་པོ་མི་ཁྲི་190། ནི་པོར་མི་ཁྲི་350། ཨ་རི་མི་ཁྲི་420། ལོ་ཝོ་མི་ཁྲི་450། མ་ལེ་ཤི་ཡ་མི་ཁྲི་520། ཧིན་དི་མི་ཁྲི་1000། ལྷོ་ཁོ་རེ་ཡ་མི་ཁྲི་1100། སི་རི་ལང་ཀ་མི་ཁྲི་1540། ཡོ་ནན་མི་ཁྲི་1560། ཅིན་ཕུ་ཀྲེ་མི་ཁྲི་1570། འཇ་ཕན་དང་མེན་ཏན་གཉིས་ཀ་མི་ཁྲི་4440་རེ་རེད། ཐེ་གོ་མི་ཁྲི་6610། ཀྲུང་གོའི་རྒྱལ་ཁབ་མི་དུང་ཕྱུར་2་དང་ཁྲི་5་400།